བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་གི་ལས་རིམ་འགོ་འཛུགས་ཞུ་གི་ཡིན། བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་10པ་སྨིན་དྲུག་ཟླ་བའི་གནམ་གང་དང་། ཕྱི་ལོ་2016ལོའི་ཟླ་བ་12པའི་ཚེས་པ་28གཟའ་ལྷག་པའི་ལས་རིམ་ནང་དུ། ཉེ་ཆར་གློད་གྲོལ་བྱུང་བའི་ཆབ་སྲིད་བཙོན་ཟུར་འཇིགས་མེད་རྒྱ་མཚོ་ལགས། ནད་གཞི་སྣ་མང་ཕོག་པའི་ཁར་ལ་རྒྱ་ནག་གཞུང་ནས་ཁོང་ལ་མུ་མཐུད་ལྟ་སྲུང་གིས་སྨན་བཅོས་སོགས་ཀྱི་ཐོབ་ཐང་མེད་པའི་དཀའ་ངལ་འཕྲད་བཞིན་པའི་གནས་ཚུལ་ཞིག་ཐོན་འདུག་ད་ནང་བཞིན་བོད་མདོ་སྨད་ཀན་སུའུ་ཞིང་ཆེན་ཀན་ལྷོ་ཁུལ་རྔོག་རྒྱལ་མོ་དགོན་གྱི་དགེ་འདུན་པ་ཞིག་ཀྱང་རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་གློ་བུར་དུ་འཛིན་བཟུང་བཙན་ཁྲིད་བྱས་པའི་གནས་ཚུལ་ཞིག་ཀྱང་ཐོན་བཞག་བཙན་བྱོལ་བོད་མིའི་གཏན་ཉིན་སློབ་གྲྭ་ཁག་གི་སློབ་ཕྲུག་ཚོ་ལ་འགོ་ཁྲིད་ནུས་པ་སྐྱེད་སྲིང་གནང་ཕྱོགས་དང་འབྲེལ་བའི་ཟབ་སྦྱོང་ཐེངས་བཞི་པ་དེ་མཇུག་སྒྲིལ་འདུག་ད་ནང་བཞིན་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་དུ་བདག་ཡོད་པར་ལྟ་བའི་ལྟ་བ་ཞེས་པའི་གོ་དོན་གང་ཡིན་ངོ་སྤྲོད་གནང་བ་ཞིག་གཟིགས་འབུལ་ཞུ་གི་ཡོད་པས། གསར་འགྱུར་ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། ལོ་ལྔའི་བཙོན་འཇུག་དུས་ཡུན་རྫོགས་ནས་ཉེ་ལམ་གློད་གྲོལ་བྱུང་བའི་གྲགས་ཅན་ཆབ་སྲིད་བཙོན་ཟུར་འཇིགས་མེད་རྒྱ་མཚོའམ་ཡོངས་གྲགས་སུ་འཇིགས་མེད་མགོ་རིལ་ལགས་ལ་ད་ཆ་ནད་གཞི་སྣ་མང་ཞིག་ཕོག་ནས་ཀན་སུའུ་ཁུལ་ཀན་ལྷོ་བོད་རིགས་རང་སྐྱོང་ཁུལ་བསང་ཆུ་རྫོང་གི་སྨན་ཁང་ཞིག་ཏུ་ཡོད་པ་རེད་འདུག་རྡ་རམ་ས་ལར་ཡོད་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་གནས་ཚུལ་སྤེལ་གསལ་ལ། ཟླ་བ་སྔོན་མའི་ཚེས་པ་11ཉིན་འཇིགས་མེད་རྒྱ་མཚོ་ལགས་ཀན་སུའུ་ཞིང་ཆེན་ཀན་ལྷོ་ཁུལ་གྱི་ལན་གྲུ་ཞེས་པའི་གྲོང་ཁྱེར་གྱི་སྨན་ཁང་དུ་བརྟག་དཔྱད་བྱེད་དུ་ཕྱིན་ཡོད་པ་དང་། བརྟག་དཔྱད་ཁང་གིས་ཁོང་ལ་གཅིན་སྙི་དང་མཆིན་པའི་ན་ཚ། ཁྲག་ཤེད་མཐོ་བ། མིག་ནད་བཅས་ན་ཚ་ཁག་ཅིག་ངོས་འཛིན་བྱས་ཡོད་པ་རེད་འདུག་དེང་སྐབས་ཁོང་བླ་བྲང་བསང་ཆུ་རྫོང་གི་མི་དམངས་སྨན་ཁང་གིས་ན་ཚ་དེ་དག་ཚབས་ཆེན་ཡིན་པས་ངེས་པར་དུ་སྨན་ཁང་ནང་བསྡད་དགོས་སྐོར་བཤད་པ་ལྟར། ད་ཆ་རྫོང་སྨན་ཁང་ནང་དུ་ཡོད་པ་རེད་འདུག་འདི་ལོ་སྤྱི་ཟླ་10པའི་ནང་ཁོང་བཙོན་ཁང་ནས་གློད་གྲོལ་བྱུང་བ་ནས་བཟུང་རྒྱ་ནག་གཞུང་གིས་ཁོང་བླ་བྲང་དགོན་པའི་ཆོས་རར་སླར་ཡང་ཞུགས་མི་ཆོག་པའི་བཙན་བཀའ་བཏང་བ་དང་། ས་གནས་ཀྱི་སྤྱི་བདེ་མི་སྣས་ཁོང་གི་འགྲོ་སྐྱོད་ལ་བཀག་སྡོམ་གྱིས་ལྟ་སྲུང་ནན་མོ་བྱེད་བཞིན་ཡོད་པ་མ་ཟད། བཙོན་ཁང་གི་འབྲེལ་ཡོད་ལས་བྱེད་ནས་ཀྱང་ཁོང་གི་ཡུལ་མིའི་ཐོབ་ཐང་ལག་ཁྱེར་དང་གློག་ཀླད། ཡིག་ཆ་དང་དངུལ་ཁུག་སོགས་ཕྱིར་སློག་བྱས་མེད་པའི་ཁར། ས་གནས་སྲིད་གཞུང་གིས་བཙན་ཤེད་ཀྱི་སྒོ་ནས་གཞུང་གི་སྨན་ཁང་དུ་བསྟེན་གཏུག་ཆོག་པའི་ཡིག་ཆ་བཟོ་རུ་བཅུག་པ་སོགས་བྱས་ཏེ། ད་ཆ་ཁོང་སྒེར་གྱི་སྨན་ཁང་ཞིག་ཏུ་བསྟེན་གཏུག་བྱ་རྒྱུར་དཀའ་ངལ་འཕྲད་བཞིན་ཡོད་པ་རེད་འདུག་བསྟི་གནས་ཁང་གིས་རྒྱ་ནག་གཞུང་གིས་ཁྲིམས་སྒྲིག་གང་གི་ནང་དུ་ཡང་རྒྱལ་ཁབ་ཀྱི་བདེ་འཇགས་ལ་གནོད་སྐྱོན་བཟོས་པ་ཞེས་པའི་ཉེས་འཛུགས་ཐེབས་མཁན་ཚོ་ཡིས་ཡུལ་མིའི་ཐོབ་ཐང་ལག་ཁྱེར་འཕྲོག་དགོས་པའི་སྐད་ཆ་མེད་ཅེས་དང་། ཁོང་ལ་ན་ཚ་ཚབས་ཆེན་ཕོག་པའི་གནས་སྟངས་འོག་ཡུལ་མི་ཐོབ་ཐང་ལག་ཁྱེར་མི་སྤྲོད་པ་དང་། གཞུང་གི་སྨན་ཁང་ནང་དུ་བཞག་དགོས་དོན་ནི། སྲིད་གཞུང་གིས་དགེ་འདུན་པ་ཁོང་ལ་མུ་མཐུད་ལྟ་རྟོག་ནན་མོ་བྱེད་རྒྱུའི་ཆེད་དུ་ཡིན་པ་འགྲེལ་བརྗོད་གནང་བ་དང་། རྒྱ་ནག་གཞུང་ངོས་ནས་འཇིགས་མེད་རྒྱ་མཚོ་ཡིས་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ཁག་ལ་བརྩི་སྲུང་གིས། ཁོང་རང་གི་འདོད་པ་ལྟར་ཕྱི་ཕྱོགས་སུ་སྨན་བཅོས་བྱེད་བཅུག་དགོས་པའི་འབོད་སྐུལ་གནང་འདུག་ཡང་བསྟི་གནས་ཁང་གིས་སྤེལ་བའི་གནས་ཚུལ་གཞན་ཞིག་ནི། བོད་མདོ་སྨད་ཀན་སུའུ་ཞིང་ཆེན་ཀན་ལྷོ་ཁུལ་རྔོག་རྒྱལ་མོ་དགོན་ཡུལ་ཚོའི་གྲྭ་པ་འཇམ་དབྱངས་ཆོས་འཕེལ་ཞུ་བ་ཞིག་ཟླ་བ་འདིའི་ཚེས་པ་11ཉིན་གྱི་མཚན་དཀྱིལ་དུ་ཁོང་རང་གི་གྲྭ་ཤག་ནས་རྒྱ་ནག་གཞུང་གི་ཉེན་རྟོག་པས་གློ་བུར་དུ་འཛིན་བཟུང་བཙན་ཁྲིད་བྱས་ཏེ། ད་ཆ་རྨ་ཆུའི་བཀག་ཉར་ཁང་དུ་བཀག་སྐྱིལ་བྱས་ཡོད་པ་ཤེས་རྟོགས་བྱུང་འདུག་དགེ་འདུན་པ་འཇམ་དབྱངས་ཆོས་འཕེལ་ལགས་ནི་རྨ་ཆུ་རྫོང་གི་ཉེ་འཁྲིས་ཅོ་ནེ་རྫོང་ནང་གི་རྒྱལ་མོ་དགོན་ནས་ཡིན་པ་དང་། ཕྱི་ཚེས་8ཉིན་བོད་མི་བཀྲ་ཤིས་རབ་བརྟན་ལགས་ཀྱིས་རང་ལུས་མེར་སྲེག་གནང་བའི་རྗེས། རྒྱ་ནག་གཞུང་གིས་ས་ཁུལ་དེར་དམ་དྲག་ཤུགས་ཆེ་བྱེད་བཞིན་པའི་ཁྲོད་དུ། བོད་མི་ཁག་ཅིག་འཛིན་བཟུང་བྱས་པའི་གནས་ཚུལ་ཐོན་ཡོད་སྟབས། བསྟི་གནས་ཁང་གི་ཉམས་ཞིབ་པས་དགེ་འདུན་པ་ཁོང་ཡང་གནད་དོན་དེ་དང་འབྲེལ་ནས་འཛིན་བཟུང་བྱས་ཡོད་པར་ཚོད་དཔག་བྱེད་བཞིན་ཡོད་པར་འགྲེལ་བརྗོད་གནང་གི་འདུག་རྩ་བའི་རྒྱ་ནག་གཞུང་གིས་བཀྲ་ཤིས་རབ་བརྟན་ལགས་ཀྱིས་རང་ལུས་མེར་སྲེག་གནང་བའི་སྐབས་བརྙན་པར་ལེན་པའི་དོགས་གཞིའི་འོག་བོད་མི་གཞོན་སྐྱེས་གསུམ་དང་བུད་མེད་གཅིག་བཅས་འཛིན་བཟུང་བྱས་ཡོད་ཀྱང་། ད་ལྟའི་ཆར་ཁོང་རྣམས་གློད་གྲོལ་བཏང་ཡོད་མེད་སོགས་ཞིབ་ཕྲའི་གནས་ཚུལ་གང་ཡང་ཤེས་རྟོགས་ཐུབ་མེད་པ་རེད། ད་ནང་བཞིན་ཁོང་གི་ནང་མི་སྐུ་ཕུང་ལེན་དུ་འགྲོ་མཁན་ཚོ་ཡང་རྒྱ་ནག་གཞུང་གིས་བཀག་སྐྱིལ་བྱས་ཡོད་པ་དང་། ཁོང་གི་བཟའ་ཟླ་དང་བུ་མོ་གཉིས་ལ་རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་བཀག་ཉར་འོག་དྲི་རྩད་ཀྱང་བྱས་པའི་གནས་ཚུལ་ཐོན་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱིས་གོ་སྒྲིག་གནང་བའི་བཙན་བྱོལ་བོད་མིའི་གཏན་ཉིན་སློབ་གྲྭ་ཁག་གི་སློབ་ཕྲུག་ཚོ་ལ་འགོ་ཁྲིད་ནུས་པ་སྐྱེད་སྲིང་གནང་ཕྱོགས་དང་འབྲེལ་བའི་ཟབ་སྦྱོང་ཐེངས་བཞི་པ་དེ་བཞིན་ཁ་སང་ཚེས་པ་27ཉིན་ཡོངས་སུ་མཇུག་སྒྲིལ་ཡོད་པ་རེད། ཟབ་སྦྱོང་མཇུག་སྒྲིལ་མཛད་སྒོའི་ཐོག་ཤེས་རིག་ལས་ཁུངས་ཀྱི་བཀའ་བློན་དངོས་གྲུབ་ཚེ་རིང་མཆོག་དང་ཤེས་ཡོན་ཚན་པའི་འགན་འཛིན་བསྟན་འཛིན་རྡོ་རྗེ་ལགས། ཤེས་རིག་ལས་ཁུངས་ཀྱི་ཚན་པ་ཁག་གི་འགན་འཛིན་དང་རྡ་ཤོད་བོད་ཁྱིམ་སློབ་གྲྭའི་སློབ་སྤྱི་དང་དགེ་ཆེ། བཙན་བྱོལ་བོད་མིའི་གཏན་ཉིན་སློབ་གྲྭ་ཁག་གི་འཛིན་རིམ་10པའི་སློབ་ཕྲུག་དང་སྣེ་ཁྲིད་དགེ་རྒན་རྣམ་པ་སོགས་ཚང་འཛོམས་ཐོག་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་སྐུ་མགྲོན་གཙོ་བོར་ཕེབས་བཞུགས་ཀྱིས་གསུང་བཤད་དང་། སྣེ་ཁྲིད་དགེ་རྒན་རྣམ་པ་ལ་ལེགས་གསོལ་མཇལ་དར་དང་སློབ་ཕྲུག་རྣམས་ལ་ཕྱག་འཁྱེར་གནང་ཡོད་པ་རེད། ད་ནང་བཞིན་སློབ་གྲྭ་ཁག་ལྔའི་སྐུ་ཚབ་སློབ་ཕྲུག་ཁག་ཅིག་གིས་ཟབ་སྦྱོང་དང་འབྲེལ་བའི་རང་ཉིད་ཀྱི་མྱོང་ཚོར་བརྗེ་རེས་གནང་བ་དང་། ཤེས་རིག་བཀའ་བློན་མཆོག་གིས་ཀྱང་ཟབ་སྦྱོང་དང་འབྲེལ་བའི་གསུང་བཤད་གནང་འདུག་ཟབ་སྦྱོང་དེ་བཞིན་ཚེས་པ་20ནས་རྡ་ཤོད་བོད་ཁྱིམ་དུ་གནང་བ་དང་། རྒྱ་བལ་གཉིས་ཀྱི་སློབ་གྲྭ་ཁག་30ནས་སྣེ་ཁྲིད་དགེ་རྒན་10དང་འཛིན་རིམ་10པའི་སློབ་ཕྲུག་གྲངས་284བཅས་མཉམ་ཞུགས་གནང་ཡོད་པ་རེད། ཐེངས་འདིའི་རེས་གཟའ་ལྷག་པའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་དུ་བདག་ཡོད་པར་ལྟ་བའི་ལྟ་བ་ཞེས་པའི་གོ་དོན་གང་ཡིན་དགེ་བཤེས་བློ་བཟང་ཟླ་བ་ལགས་ཀྱིས་ངོ་སྤྲོད་གནང་བ་ཞིག་གཟིགས་འབུལ་ཞུ་གི་ཡོད། ད་འདི་ད་ལྟ་ དྲི་བ་འཕེན་ཡ་དེ་བདག་ཡོད་པར་ལྟ་བའི་ལྟ་བ་དེ་ག་འདྲ་རེད་ཟེར་ནས་གསུངས་པ་རེད་བ། ད་འདི་ལ་ཡ་དེ་འདྲ་རེད། མ་གཞི་གཅིག་གི་དུས་རྒྱུན་སྐྱབས་མགོན་རིན་པོ་ཆེ་གི་གསུང་ཆོས་ནང་ལ་གསུངས་བསྡད་ཀྱི་ཡོད་རེད། ཨ་ནི་འཛམ་བུ་གླིང་གི་ད་ཅིག་མཁས་དབང་ཚོ་འཛོམས་པའི་བགྲོ་གླེང་དེ་ཚོའི་ནང་ལ་ཡོང་གི་ཡོད་རེད། གང་ལྟར་འཛམ་བུ་གླིང་གི་ཆོས་ལུགས་འདི་གས་དེ་ལྟ་གྲུབ་འདྲ་མི་འདྲ་མང་པོ་ཡོད་བསྡད་པའི་ཆོས་ལུགས་འདི་གས་དེ་བསྡོམས་པ་ཡིན་ན། ཨ་ནི་ག་འདྲས་ཚུར་རུག་རུག་བཟོ་ཐུབ་ཀྱི་རེད་ལབ་ན། དྲི་བ་གསུམ་དང་ལན་གསུམ་ཟེར་ཅིག་ད་དྲི་བ་གསུམ་ནང་ལ་བདག་ཡོད་དམ་མེད་ཟེར་དྲི་བ་དང་པོ། བདག་ལ་ཐོག་མའི་མཐའ་ཡོད་དམ་མེད་ཟེར་དྲི་བ་གཉིས་པ། བདག་ལ་ཐ་མའི་མཐའ་ཡོད་དམ་མེད་ཟེར་དྲི་བ་གསུམ་པ། ད་དེའི་དྲི་བ་གསུམ་གྱི་ལན་ལ་བལྟས་ནས་ཨ་ནི་འཛམ་བུ་གླིང་གི་ད་ཆོས་ལུགས་འདྲ་མི་འདྲ་ལྟ་གྲུབ་འདྲ་མི་འདྲ་ཚང་མ་བསྡུ་འགྲོ་གི་ཡོད་རེད། ད་འདི་དངོས་གནས་སྡོམ་ཆེན་པོ་ཞེ་པོ་ཅིག་རེད། གནད་འགག་ཆེན་པོ་ཅིག་མ་རེད། དེ་ཟེར་དུས་ད་ལྟ་ང་རང་ཚོ་དྲི་བ་འདི་དང་ད་ལྟ་དྲི་བ་གསུམ་གྱི་ནང་ནས་དྲི་བ་དང་པོ་འདི་གཉིས་དེ་འདྲ་པོ་རེད་ཟེར་ཡོད་རེད་བ། བྱས་ཙང་ད་འདི་ཡིན་དུས་ཙམ་པ་སྔོན་ལ་ཡ་བདག་ཡོད་དམ་མེད་ཟེར་ད་ཟེར་སྐད་ཆ་དེ་རེད། ད་ལྟ་ང་རང་ཚོ་མང་པོ་ཅིག་གིས་བདག་ཡོད་དམ་མེད་ཟེར་དུས་ཙམ་པ་བདག་དང་ང་དང་གང་ཟག་གཅིག་པ་བཞག་ནས་ཡོད་དམ་མེད་ཟེར་སྐད་ཆ་ཅིག་བཤད་ཀྱི་འདུག་བ། རེད་བ། འདི་འདྲའི་སྐད་ཆ་དེ་ཡིན་ས་མ་རེད་བསམ་གྱི་འདུག་ད་ལྟ་བདག་ཡོད་དམ་མེད་ཟེར་གྱི་སྐད་ཆ་དེ་ཨ་ནི་ང་རང་ཚོ་གི་ད་འཛམ་བུ་གླིང་ལ་ཡ་ལྟ་གྲུབ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་དར་རེད་ཟེར་ནས་ཨ་ནི་སྔར་བཤད་ཟིན་པ་དེ་རེད་བ། བཤད་ཟིན་པ་ནང་བཞིན་ད་དཔེར་ན་ཧིན་རྡུ་གྲངས་ཅན་པ་ལ་སོགས་པ་དེ་འདྲའི་གི་ད་ཧིན་རྡུ་གི་ཆོས་ལུགས་དང་ལྟ་གྲུབ་མང་པོ་ཅིག་དེ་ནང་བཞིན་གྱི་ཕལ་ཆེར་ཡེ་ཤུ་དང་ཨ་ནི་ཅིག་གི་ཁ་ཆེ་དེ་ཚོ་འདྲ་པོ་འདྲ་པོ་ཡིན་པ་འདྲ། བདག་ཡོད་མེད་ཐོག་ལ་དེ་འདྲ་ཡིན་པ་ཡིན་ཙང་། ཁོ་རང་ཚོ་གཞི་བཞག་བྱས་པའི་ཐོག་ནས་ཁོ་རང་ཚོ་གི་གསུང་སྟངས་ནང་བཞིན་བྱས་ནས་བདག་ཡོད་ཅེས་གསུང་གི་ཡོད་རེད་བ། བྱས་ཙང་འདི་ཟེར་དུས་ཁོ་རང་ཚོ་གསུང་བསྡད་ཀྱི་བདག་ཡོད་རེད་ཟེར་ནས་གསུང་། གཞུག་མ་ཨ་ནི་སྤྱིར་བཏང་ང་རང་ཚོ་ཧིན་རྡུ་ཆོས་ལུགས་རིག་བྱེད་པའི་ཆོས་ལུགས་དེ་རྒྱ་གར་ནང་ལ་ལོ་4000 5000་གོང་ལ་དར་རེད། ད་ཕྱིས་སུ་སྟོན་པ་བཅོམ་ལྡན་འདས་ཀྱི་ཆོས་བརྒྱུད་དར་ཡ་དེ་ད་ལོ་2500་ད་གིན་ཞུས་པ་ནང་བཞིན་50་ལྷག་ཅིག་མ་གཏོགས་འགྲོ་གི་ཡོད་མ་རེད་བ། ད་དེར་བདག་ཅག་གི་སྟོན་པས་ཀྱི་བདག་ཡོད་མ་རེད་གསུངས་རེད་བ། བྱས་ཙང་ད་འདི་ཟེར་དུས་དྲི་བ་དེ་ག་རེ་ཆགས་རེད། ཨོ་དེ་འདྲས་ཀྱི་ཞིབ་འཇུག་བྱེད་ཡ་རྩོད་པ་རྩོད་ཡ། ཆོས་ལུགས་འགའ་ཤས་ཀྱིས་བདག་ཡོད་རེད་ཟེར་གྱི་འདུག་བདག་ཅག་གི་སྟོན་པའི་ཆོས་བརྒྱུད་ནང་ལ་བདག་ཡོད་མ་རེད་ཟེར་གྱི་འདུག་ད་དངོས་ཡོད་གནས་ཚུལ་ལ་བདག་ཡོད་རེད་ཡོད་མ་རེད་ཟེར་ད་དྲི་བ་འདི་རེད་བ། ད་དེ་དང་འབྲེལ་ནས་སྐད་ཆ་བྱེད་དགོས་རེད་བ། ད་དེ་འདྲས་ཡིན་པ་ཡིན་དུས་ད་བདག་ཟེར་ཡ་དེ་ག་འདྲ་ཅིག་ལ་བསམ་བློ་བཏང་དགོས་རེད་ལབ་ན། ད་བདག་ཟེར་ཡ་དེ་ལ་ཨ་ལས་སྔོན་ལ་ཡ་ཧིན་རྡུ་ཆོས་ལུགས་ནང་ལ་བདག་དེ་ལ་ཡ་ཚིག་བེད་སྤྱོད་ག་རེ་བཏང་ཡོད་རེད་ཟེར་ན། ཨཱཏྨ་ཟེར་དེ་བེད་སྤྱོད་བཏང་ཡོད་རེད། བདག་ཟེར་ཚིག་དེ་ལ་ཨཱཏྨ་ཟེར་དེ་རེད་བ། ད་ཅིག་གི་ཡེ་ཤུ་ཆོས་ལུགས་དང་འདི་ཚོའི་ནང་ལོགས་བེད་སྤྱོད་ག་རེ་བཏང་ཡོད་རེད། སོལ་ཟེར་དེ་རེད་བ། བྱས་ཙང་ད་གང་ལྟར་ཨཱཏྨ་ཟེར་ཅིག་དང་སོལ་ཟེར་གྱི་ཚིག་བེད་སྤྱོད་བཏང་དེ་ཡ། ཚིག་དེ་ཡིས་བསྟན་པའི་དོན་བདག་ཟེར་ད་དེ་རེད། ད་གཙོ་བོ་ད་འདི་ཡོད་རེད་ཡོད་མ་རེད་སྐད་ཆ་བཤད་དགོས་རེད་བ། བྱས་ཙང་འདི་སྐད་ཆ་བཤད་ཡོང་དུས་བྱས་ཙང་ཀ་བདག་ཡོད་པར་ལྟ་མཁན་གྱི་ཆོས་ལུགས་རྣམས་ཀྱིས་ཨཱཏྨ་ཟེར་ཡ་དང་སོལ་ཟེར་ཡ་དེ་འདྲས་དེ་ཡོད་རེད། དེ་འདྲས་ཡིན་ཙང་བདག་ཡོད་རེད་ཟེར་འདི་བྱས། ནང་པ་སངས་རྒྱས་པས་དེ་འདྲས་དེ་ཡོད་མ་རེད་གསུང་གི་ཡོད་རེད་བ། ད་འདི་ཟེར་དུས་ཙམ་པ། ཨཱཏྨ་ཟེར་ཡ་དང་སོལ་ཟེར་ཡ་དེ་ག་རེ་རེད། རྣམ་པར་ཤེས་པ་དེ་རེད་པས། སེམས་དེ་རེད་པས་ལབ་ན། བྱས་ཙང་ནང་པའི་ངོས་ནས་ཁ་ཁ་བྱས་རེད། ཨཱཏྨ་དང་སོལ་ཟེར་ཡ་དེ་སྡེ་ཚན་གཅིག་བཞག་སེམས་ཟེར་ཡ་དང་རྣམ་པར་ཤེས་པ་ཟེར་སྡེ་ཚན་གཅིག་བཞག་ནང་པའི་ངོས་ནས་སེམས་ཡོད་རེད། རྣམ་པར་ཤེས་པ་ཡོད་རེད། ཡིན་ན་ཡང་ཨཱཏྨ་དང་སོལ་ཡོད་མ་རེད། ད་འདུག་སེ་བྱས། ད་ནང་པའི་ངོས་ནས་ཨཱཏྨ་དང་སོལ་ཡོད་མ་རེད་ལབ་ན་དེ་ལབ་དགོས་རྒྱུ་མཚན་ག་རེ་རེད་ལབ་ཡོང་དུས། ཁོ་རང་ཚོ་གི་ཡོད་རེད་ཟེར་མཁན་ཚོ་གི་འགྲེལ་བཤད་རྒྱབ་སྟངས་དེ་བསམ་བཏང་དགོས་རེད་བ། བྱས་ཙང་ཁོ་རང་ཚོ་གི་ག་རེ་ཟེར་གྱི་ཡོད་ལབ་ན། ཨཱཏྨ་དང་སོལ་ཟེར་ཡ་དེ་བཞག་ས་ག་འདྲ་ཅིག་ལ་ཡ་མཛུབ་གུ་བཙུགས་ཀྱི་ཡོད་རེད་ལབ་ན། རྟག་གཅིག་རང་དབང་ཅན་གྱི་བདག་ཅིག་ལ་ཡ། རེད་བ། བདག་ཁྱད་ཆོས་གསུམ་ལྡན་ཟེར་གྱི་ཡོད་རེད། བདག་ཁྱད་ཆོས་གསུམ་ལྡན་ཟེར་འོང་དུས་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ལབ་ན། ང་ཡོད་རེད་ད་ཁྱོད་ཡོད་རེད་ད་ཅིག་ལབ་ཡ་སྐད་ཆ་དེ་མ་རེད། ཡིན་ནའི་ང་ཚོ་ཚང་མ་གིས་ང་ང་ང་ཟེར་ཡ་གི་ང་ཅིག་ཡོད་ཡོད་པ་བྱས། དེ་འདྲའི་ང་དེ་འདྲས་དེ། ཧིན་རྡུའི་ཆོས་ལུགས་ཀྱི་ནང་ལ་བདག་ཡོད་པར་འདོད་མཁན་ཆོས་ལུགས་ཚོ་གིས་ཁོ་ལ་ཡ་ཁྱད་ཆོས་གསུམ་སྦྱར་ཡོང་གི་རེད། གྲུབ་མཐའ་གི་རྟགས་ཡོང་ད། ཁོ་རང་ཚོ་གི་གྲུབ་མཐའི་གི་ཕར་རྒྱུ་མཚན་བསམ་སྟངས་རྟགས་ཡོང་གི་རེད། བྱས་ཙང་དེ་བལྟ་ཡོང་དུས་བདག་དེ་ག་རེ་ཡིན་ཟེར་དགོས་རེད། རྟག་པ་ཡིན་ཟེར་དགོས་རེད། ཨ་ནི་བདག་དེ་ག་རེ་ཡིན་ཟེར་དགོས་རེད། གཅིག་པུ་ཡིན་ཟེར་དགོས་རེད། བདག་དེ་ག་རེ་ཡིན་ཟེར་དགོས་རེད། རང་དབང་བ་ཡིན་ཟེར་དགོས་རེད། ད་བདག་དེ་རྟག་པ་ཡིན་ཟེར་དགོས་རྒྱུ་མཚན་ག་རེ་ལབ་ན། ད་བདག་ཡོད་པར་ལྟ་མཁན་གྱི་ཆོས་ལུགས་ཀྱི་ནང་ལ་སྐྱེ་བ་སྔ་ཕྱི་ཁས་ལེན་མཁན་ཡོང་ཆོག་སྐྱེ་བ་སྔ་ཕྱི་ཁས་མ་ལེན་མཁན་ཡོང་ཆོག་རེད། ད་སྐྱེ་བ་སྔ་ཕྱི་ཁས་ལེན་མཁན་གྱི་ངོས་ནས་བཤད་ན་ཡང་གོ་ལས་སླ་ཅིག་ཡོད་རེད། དཔེར་ན་ཆ་བཞག་ན་སྐྱེ་བ་སྔ་མའི་ང་། ཚེ་འདི་གི་ང་། སྐྱེ་བ་ཕྱི་མའི་ང་ཟེར་ནས་ང་གསུམ་ཡོད་ན། བྱས་ཙང་སྐྱེ་བ་སྔ་མའི་ང་དེ་ཚེ་འདི་གི་ང་ལ་སླེབས། ཚེ་འདི་གི་ང་དེ་སྐྱེ་བ་ཕྱི་མའི་ང་བྱས་ནས་མུ་མཐུད་འགྲོ་གི་ཡོད་རེད་བ། བྱས་ཙང་མུ་མཐུད་ནས་ཕར་འགྲོ་གི་ཡོད་པ་ཡིན་ཙང་ད་འདིའི་ཁ་ཐུག་དེ་ལ་ཁོང་ཚོས་ག་རེ་ཟེར་གི་ཡོད་རེད་ཟེར་ན། ང་ལ་ང་ཡི་རྟེན་ས་གི་ཕུང་པོ་ཅིག་ཡོད་རེད་བ། ད་དཔེར་ན་དཔེ་ཅིག་བཞག་ན་སྐྱེ་བ་སྔ་མ་དེ་མི་ཡིན་པ་ཆགས་ཤོག་ཚེ་འདི་མི་ཡིན་པ་ཆགས་ཤོག་སྐྱེ་བ་མཇུག་མ་མི་ཅིག་ཡིན་པ་ཆགས་ཤོག་བྱས་ཙང་སྐྱེ་བ་སྔ་མའི་ང་དེ་སྐྱེ་བ་ད་ལྟའི་ང་ལ་ཚུར་སླེབས་ཡོང་དུས། སྐྱེ་བ་སྔ་མའི་ང་དེ་གི་གཟུགས་ཀྱི་ཕུང་པོ་འདི་ཚོ་བྲལ་ཏེ་དཔེར་ན་ཧིན་དུ་ཆོས་ལུགས་ནང་ལ་ཡིན་ན་མི་ཤི་ན་མེ་སྲེག་བཏང་གི་རེད་བ། ཁ་ཆེ་ཆོས་ལུགས་ནང་ལ་ཆ་བཞག་པ་ཡིན་ན་མི་རེ་ཅིག་ཤི་བ་ཡིན་པ་ཡིན་ན་ཨ་ནི་ཅིག་ས་འོག་ལ་སྦས་ཡ་ཅིག་ཡོད་རེད་བ། ད་བྱས་ཙང་ཀ་ས་འོག་ལ་སྦས་ཀྱི་ཡིན་ན་ཡང་འདྲ་མེ་སྲེག་བཏང་གི་ཡིན་ན་ཡང་འདྲ་སྐྱེ་བ་སྔ་མ་ང་དེ་གི་གཟུགས་ཀྱི་ཕུང་པོ་དེ་གང་ལྟར་མེད་པ་ཆགས་རེད། དེ་ཡིན་ཙང་སྐྱེ་བ་སྔ་མའི་གི་ང་དེ་གི་ཕུང་པོ་དེ་འགྱུར་བ་འགྲོ་གི་འདུག་མི་རྟག་པ་རེད། ཡིན་ན་ཡང་ཕུང་པོ་དེ་ལ་བརྟེན་བསྡད་པའི་ང་དེ་འགྱུར་བ་མེད་པ་ཏག་ཏག་གནས་ཡོད་རེད། སྐྱེ་བ་སྔ་མའི་ང་དེ་གི་ཕུང་པོ་མེ་སྲེག་བཏང་ཡོད་ན་ཡང་འདྲ་ས་འོག་ལ་སྦས་ཡོད་ན་ཡང་འདྲ་སྐྱེ་བ་སྔ་མའི་ང་དེ་ས་འོག་ལ་སྦས་ཡོད་མ་རེད། ང་ད་ག་རང་སྐྱེ་བ་ད་ལྟ་སླེབས་པ་རེད། སྐྱེ་བ་ད་ལྟ་སླེབས་པ་མ་ཟད་སྐྱེ་བ་ཕྱི་མ་ལ་འགྲོ་གི་རེད། དེ་འདྲ་ཡིན་ཙང་ང་རང་དེ་ཨ་ནི་དུས་རྟག་ཏུ་གནས་པ། རྒྱུན་མ་ཆད་པར་གནས་པ། འགྱུར་བ་མེད་པར་གནས་ཀྱི་ཡོད་པ་ཡིན་ཙང་ང་རྟག་པ་ཟེར་འདུག་བྱས། ད་སྐྱེ་བ་སྔ་ཕྱི་ཁས་མ་ལེན་ཡའི་དབང་དུ་བཏང་ཡིན་ན་དཔེར་ན་ཚེ་འདི་གི་ང་ལ་ཡ་ཆགས་ན་བྱིས་པའི་དུས་ཀྱི་ང་། གཞོན་ནུའི་དུས་ཀྱི་ང་། དར་མའི་དུས་ཀྱི་ང་། རྒས་པའི་དུས་ཀྱི་ང་བཞི་ཆགས་ཆོག་རེད་བ། ཡིན་ན་ཡང་། བྱིས་པ་ནས་གཞོན་ནུ། གཞོན་ནུ་ནས་དར་མ། དར་མ་ནས་རྒས་ཤིང་འཁོགས་པ་རིམ་པ་བཞི་འགྲོ་གི་ཡོད་ན་ཡང་། གཟུགས་པོ་འགྱུར་བ་ཅིག་འགྲོ་ཡོད་རེད་པས་ཟེར་ན་འགྲོ་ཡོད་རེད། དེ་ཡིན་ཙང་ཕུང་པོ་མི་རྟག་པ། ཡིན་ན་ཡང་ཕུང་པོ་དེ་ལ་བརྟེན་པའི་ང་དེ་རང་འཇགས་རེད། སྤུ་གུ་ཆུང་ཆུང་གི་ང་དེ་དང་བྱིས་པའི་ང་དང་གཞོན་ནུའི་ང་། དར་མའི་ང་། རྒན་འཁོགས་ཀྱི་ང་དེ་ལ་འགྱུར་བ་མེད་པ་རྟག་ཏུ་རྒྱུན་མ་ཆད་པ་གནས། དེ་ཡིན་ཙང་རྟག་པ་ཡིན། ཡིན་ན་ཡང་བྱིས་པའི་གཟུགས་པོ་དེ་སྔ་མ་ཆུང་ཆུང་རེད་བ། ད་གཞོན་ནུའི་སྐབས་ལ་ཆེ་རུ་འགྲོ་ཡོད་རེད་བ། ཡང་གཞོན་ནུའི་སྐབས་ཀྱི་གཟུགས་པོ་དེ་ཡང་དར་མའི་སྐབས་ལ་ཡང་ཏོག་ཙམ་སོབ་སོབ་འདྲ་བོ་ཁྱད་མཚར་ཆགས་ཀྱི་འདུག་བ། རྒས་ཤིང་འཁོགས་པ་ཆགས་ད་དུང་སྡུག་འགྲོ་གི་འདུག་བ། དེ་ཡིན་ཙང་ཕུང་པོ་འགྱུར་བ་འགྲོ་གི་རེད། དེ་ཡིན་ཙང་ཁོང་ཚོས་ག་རེ་གསུངས་བསྡད་ཡོད་ལབ་ན་ཕུང་པོ་མི་རྟག་པ། བདག་རྟག་པ་ད་དེ་རེད་ད། དེ་འདྲ་ཡིན་པ་ཡིན་ཙང་བདག་རྟག་པ་ཡིན་ཟེར་ད་དེ་རེད། ད་གཉིས་པ་དེ་ག་རེ་ཡོད་རེད་ལབ་པ་ཡིན་ན་བདག་དེ་གཅིག་པུ་ཡིན་ལབ་པ་རེད། གཅིག་པུ་ཞེས་པའི་དོན་དག་དེ་ཆ་མེད་གཅིག་པུ། ཆ་ལ་མ་པཱརޓ་ཟེར་སྐད་ཆ་ཅིག་ཡོད་རེད་བ། ཆ་ལ་ལྟོས་པ་མེད་པའི་ཆ་མེད་གཅིག་པུ་ཡིན། ང་རང་ཚོ་ཕུང་པོ་དེ་ཆ་བཅས་རེད། དཔེར་ན་གཟུགས་ཀྱི་ཕུང་པོ་ལབ་ན་པཱརޓ་དཔེ་མང་པོ་ཡོད་རེད་བ། དཔེར་ན་ངེད་ཀྱི་གཟུགས་ཀྱི་ཕུང་པོ་ལབ་དུས་མགོ་གི་པཱར་གཅིག་ལག་པའི་པཱར་གཅིག་གཟུགས་པོ་སྟོད་ཀྱི་པཱར་གཅིག་རྐང་པའི་པཱར་གཅིག་ད་མང་པོ་ཡོད་རེད་བ། བྱས་ཙང་ཆ་མང་པོ་ཞེ་པོ་ཅིག་འདུག་བ། དེ་འདྲའི་ནང་བཞིན་ང་ཟེར་མཁན་དེ་ལ་ཨེ་འདྲས་ཆ་བརྩི་ཡ་ཡོད་མ་རེད། ང་ཟེར་ཡ་དེ་ཆ་མེད་པའི་གཅིག་པུ་ཁོ་རང་རེད། ཆ་འདི་འདྲས་བརྩི་ཡ་ཡོད་མ་རེད་ད། དེ་ད་གསལ་པོ་རེད་སོང་ང་། བྱས་ཙང་བདག་དེ་རྟག་པ་ཡང་རེད། གཅིག་པུ་ཡང་རེད། ད་འདིའི་སྒང་ལ་ཡ་ཨ་ནི་བདག་དེ་རང་དབང་བ་རེད། རང་དབང་བ་རེད་ཟེར་དེ་ག་རེད། ད་འདི་རེད། བདག་དང་ཕུང་པོ་གཉིས་དེ། བདག་དེ། བདག་ཟེར་མཁན་དེས། ཕུང་པོ་ལ་ཕར་ལྟོས་ཡོད་མ་རེད། ཕུང་པོ་ཟེར་མཁན་དེ་བདག་ལ་ཚུར་ལྟོས་ཡོད་རེད། བྱས་ཙང་ཕུང་པོ་དེ་ག་རེ་རེད། གཞན་དབང་ཅན། ཕུང་པོ་གཞན་དབང་ཅན་ལབ་དགོས་དེ་གཞན་ལ་དབང་རེད་ཟེར་ཡ་དེ་གཞན་བརྟེན་ས་བདག་ལ་ཚུར་བརྟེན། ཕུང་པོ་དེ་བདག་ལ་ཚུར་བརྟེན། བདག་དེ་ཕུང་པོ་ལ་ཕར་བརྟེན་གྱི་རེད་པས། བརྟེན་གྱི་མ་རེད། བདག་གིས་ཕུང་པོ་ལ་ཕར་བརྟེན་ཡ་བཞག་ནས་བདག་གིས་ཕུང་པོ་ལ་ཕར་དབང་བསྒྱུར་བྱེད་ཀྱི་ཡོད་རེད། རེད་སོང་ཨ། བདག་གིས་ཕུང་པོ་ལ། ད་འདི་དཔེར་ན་དཔེ་ཅིག་བཞག་ཡིན་པ་ཡིན་ན། དཔེར་ན་ཆ་བཞག་པ་ཡིན་པ་ཡིན་ན། དཔེར་ན། ཁང་པ་གཅིག་གི་ནང་ལ་པཱ་ལགས་གཅིག་དང་ཨ་ནི་སྤུ་གུ་མང་པོ་ཅིག་ཡོད་ན། ཕ་མ་དང་སྤུ་གུ་མང་པོ་ཡོད་ན། ད་པཱ་ལགས་འདི་ཁང་པ་དེའི་ནང་གི་གཙོ་བོ་ཡིན་པ་བྱས། ད་སྤུ་གུ་འདི་གའི་དེ་ཚང་མ་ཕ་མ་ལ་ལྟོས་བསྡད་པ་བྱས། པཱ་ལགས་འདི་ལ་ལྟོས་པ་བྱས། པཱ་ལགས་འདི་སྤུ་གུ་ལ་ཚུར་ལྟོས་ཀྱི་མེད་ན། ད་ག་རེ་ཟེར་གྱི་རེད། པཱ་ལགས་འདི་སྤུ་གུ་ལ་མ་ལྟོས། སྤུ་གུ་པཱ་ལགས་ལ་ལྟོས་ལབ་ཀྱི་རེད་བ། ད་དེ་ནང་བཞིན་དཔེར་ན་ང་རང་ཚོ་གི་ད་ལྟ་ཅ་ལག་འདྲ་པོ་ཅིག་འདུག་སེ་འཁྱེར་ཡོད་ན། ཅ་ལག་འདི་སོ་སོས་འཁྱེར་མ་འཁྱེར་སོ་སོའི་འདོད་པ་རེད། ཅ་ལག་འདི་འཁུར་མཁན་སོ་སོ་རེད་བ། འཁྱེར་མ་དགོས་འདོད་པ་རེད་བ། བཞག་ན་ཡང་འདོད་པ་རེད་བ། རེད་བ། དེ་ཡིན་དུས་ཁུར་ཁུར་བ་པོ་སོ་སོ་བྱས། ཨ་ནི་ཁུར་ཁུར་ཡ་དེ་གཅིག་འདུག་བ། ཁོ་གཉིས་ལ་ཡང་ཀྱི་བལྟས་ཡོང་དུས། ག་རེ་ཟེར་དགོས་རེད། དབང་ཆ་ཆེ་ཆུང་འདུག་བ། རང་དབང་ཆེ་ཆུང་འདུག་བ། ད་དེ་ནང་བཞིན་བྱས་ནས་ད་དུང་དེ་ལས་ཀྱང་ཨ་ནི་ག་རེ་ཡོད་ལབ་ན་སྦྱིན་བདག་དང་གཡོག་པོ། གཡོག་པོ་ལབ་ཡ་དེ་སྦྱིན་བདག་ལ་ཡ་ལྟོས་དགོས་ཡ་གཅིག་དང་། བསྟུན་དགོས་ཡ་གཅིག་དང་ལྟོས་དགོས་རེད་བ། ཡིན་ན་ཡང་སྦྱིན་བདག་དེ་གཡོག་པོ་ལ་ལྟོས་དགོས་མ་རེད། དེ་ནང་བཞིན། ཕྱི་རོལ་པའི་གི་བསམ་ཚུལ་ག་རེ་ཡོད་ལབ་ན། བདག་རྟག་པ་གཅིག་པུ་འདོད་མཁན་ཚོས་བདག་དེ་རང་དབང་རེད་ཤག་རང་དབང་བ། ཕུང་པོ་དེ་གཞན་དབང་རེད་ཤག་ཕུང་པོ་དེ་དང་གཡོག་པོ་གཉིས་དཔེ་ལ་སྦྱར། བདག་དེ་དང་སྦྱིན་བདག་གཉིས་དཔེ་ལ་སྦྱར། སྦྱིན་བདག་གཡོག་པོ་ལ་ལྟོས་མི་དགོས་པ། ཁོ་རང་རང་དབང་ཡོད་བསྡད་མཁན་གཅིག་དེ་ནང་བཞིན་བདག་དེ་ཕུང་པོ་ལ་མ་ལྟོས་པ་རང་དབང་ཡོད་བསྡད་མཁན་གཅིག་ཕུང་པོ་ཟེར་ཡ་དེ་གཞན་དབང་གཅིག་འོ་འདི་འདྲས་གཅིག་གི་དགོངས་པ་ཕར་བཞེས་པའི་ཐོག་ནས་ངས་ད་གང་གོ་བདེ་བདེ་ཅིག་ཞུས་པ་རེད་བ། དཔེ་གང་དེ་ཡིན་དུས། ཕྱི་རོལ་པའི་གི་བདག་ཟེར་ཡ་དེ་རྟག་པ་ཡིན་པ། གཅིག་པུ་ཡིན་པ། རང་དབང་ཡིན་པ། རྟག་གཅིག་རང་དབང་ཅན་གྱི་བདག་ཟེར་ཅིག་ཁས་ལེན། དེ་འདྲ་གཅིག་ལ་ཡ་ཨ་ནི་སོལ་ཨཱཏྨ་ལབ་ནས་བདག་ཡོད་རེད་ཟེར་དེ་རེད། ནང་པའི་ངོས་ནས་ད་དེ་ཡོད་མ་རེད་ཟེར་སྐད་ཆ་དེ་བཤད་དགོས་རེད་བ། བྱས་ཙང་དེ་ཡིན་དུས་ད་ལྟ་ཁྱེད་རང་གི་དྲི་བ་དེ་བདག་འདོད་སྟངས་ག་རེ་རེད། ཕྱི་རོལ་པའི་བདག་འདོད་སྟངས་ག་རེ་རེད་གསུངས་པ་ཡིན་དུས་ད་དེ་ཕྱི་རོལ་པའི་ཕྱོགས་དེ་གཅིག་པོ་ཅིག་ཞུས་བཞག་འོ་འདུག་ཟེར། དེ་རིང་གི་གསར་འགྱུར་ལས་རིམ་དེ་ཙམ་ཡིན། བོད་དོན་དང་འབྲེལ་བའི་ཉིན་རེའི་གསར་འགྱུར་ཁག Tibet Online ཚེག་TV དང་YouTube་གི་ནང་དུ་Tibet TV གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ད་ནང་བཞིན་གཤམ་འཁོད་དྲ་བྱང་གསུམ་གྱི་བརྒྱུད་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་ཉིན་རེའི་གསར་འགྱུར་ཁག་གཟིགས་རྒྱུ་ཡོད་པས་ཐུགས་འཇགས་གནང་རོགས་གནང་། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2143་དང་། རབ་བྱུང་17པའི་གནམ་ལོ་མེ་སྤྲེལ་ལོའི་བོད་ཟླ་10པའི་ཚེས་30ཕྱི་མ་རེས་གཟའ་ཕུར་བུ་རེས་འགྲོགས་ཟླ་སྐར་སྣྲོན་དང་སྣུབས་དང་། སྤྱི་ཟླ་12པའི་ཚེས་29ཡིན་ཅིང་། འབྱུང་འཕྲོད་ནི་ས་རླུང་དང་ཆུ་རླུང་ཡིན་པས་ཚེས་ཆ་ངན། དེ་ཉིན་ལས་དོན་སོགས་བྱེད་རྒྱུར་ངན་པ་རྣམས་ནི། སྐྲ་དང་སེན་མོ་བྲེག་མི་ཉན། ཚོང་ལས་དོན་གཉེར་བྱེད་པ་དང་། བང་མཛོད་བཟོ་བཅོས་དང་གསར་དུ་བེད་སྤྱོད་བྱེད་པ། ཁང་པའི་ཐོག་འབུབས་པ། དམ་བཅའ་འབུལ་བ་དང་གནད་དོན་གལ་ཆེའི་རིགས་ལ་ཁས་ལེན་བྱེད་པ། མི་མང་འདུ་འཛོམས་བྱེད་པ་སོགས་ལ་ངན་པ་དང་། ལྷག་པར་དུ་ལོ་རྟགས་གླང་ལུག་ཁྱི་འབྲུག་བཞི་ཡི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་ངུ་དང་། རྐུན་ཇག་འཕྲོག་བཅོམ་དང་དབྱེ་འབྱེད་ཕྲ་མ་སོགས་འབྱུང་ཉེན་ཡོད་པས་ཡིད་གཟབ་བྱེད། བོད་རྒྱལ་ལོ་2143་དང་རབ་བྱུང་17པའི་གནམ་ལོ་མེ་སྤྲེལ་ལོའི་བོད་ཟླ་11པའི་ཚེས་1་རེས་གཟའ་པ་སངས་རེས་འགྲོགས་ཟླ་སྐར་སྣུབས་དང་ཆུ་སྟོད་དང་། སྤྱི་ཟླ་12པའི་ཚེས་30ཡིན་ཅིང་། འབྱུང་འཕྲོད་ནི་ས་ཆུ་དང་ས་ཆུ་ཡིན་པས་ཚེས་ཆ་བཟང་། དེ་ཉིན་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི། ལྷ་གསོལ་བྱེད་པ། གཏེར་སྟོན་བྱེད་པ། གྲོགས་གསར་བཙལ་བ། དྲི་སྨན་སྦྱོར་བ་བྱེད་པ། གཏར་སྲེག་བྱེད་པ། གོས་གྱོན་རྒྱན་འདོགས་བྱེད་པ། རོལ་དབྱངས་སོགས་སྒྱུ་རྩལ་ལ་སློབ་པ། གོ་གནས་འཕར་བའི་དགའ་སྟོན་བྱེད་པ། རབ་ཏུ་བྱུང་བ་དང་ཆོས་ལ་སློབ་གཉེར་བྱེད་པ་སོགས་ལ་བཟང་། དེ་བཞིན་བོད་རྩིས་རིག་པ་ལས་གཙུག་ལག་འབྱུང་རྩིས་ལུགས་ལྟར་ན། ཉིན་དེ་ནས་ས་བདག་སྐྱེས་འཕོ་བ་དང་ལོ་རྟགས་12པོའི་འཕོ་མཚམས་ཀྱང་ཡིན་ཞིང་། གནམ་ལོ་ས་བྱ་ལོའི་ལོ་འགོ་ཡང་ཡིན། གཞན་ཡང་མགྲོན་གྱི་གནམ་སྒོ་ཡིན་པས་ཁྱིམ་དུ་མགྲོན་འབོད་བྱེད་མི་ཉན། དེ་བཞིན་ས་བདག་དབུལ་པོ་ལག་སྟོང་ཡང་ཁེལ་ཞིང་འདུག་ན། རྒྱུ་ནོར་ཕོན་ཆེན་གཏོང་ལེན་བྱེད་རྒྱུར་འཛེམ་ན་བཟང་བ་ཡིན། ཐུགས་རྗེ་ཆེ།